ཅོག་ཅིག་མ་རེད་ཡ། དོང་ཟུར་དུ་དེ། ནང་རྫིག་པོ་ལོས་མ་ཐུབ། ཁ་པོ་ལོ་འགྲོ་ལུ་རག་ལུ་རག་སྐད་ཆ་ལས་ཅོག་ལས། ཟེ་མ་རེད་ལེན་ཟེ་མ་རེད་ལེན་ད་སུ་ལེར་ལེན་ལེན་སྐྱབས་ལོ། ད་འགྲོ་རེད་ལ་ནིའུ་ཡོག་སི་ཊི། དགོང་དག་ཆང་ཆང་འགྲོ་ཆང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 ་། ཨ་མ་ཁེ་ཤེས་དེ་ཁོ་ན་དེ་བེད་ཁོ་ར་ལབ་བར་ཁོར་དེ་དེ་ཤི། ཁོ་ན་དེ་ལབ་བར་ཁོར་དེ་དེ་ཤི་ནས་ཤེས་ནས་ཧོབ་ཙམ་མི་འདུག་ཐག་རེ་ང་ཡི་ཤུ་ཙིར་འགྲོ་ཤི་ད་ང་དེ་ཆ་ད་ཡ་སྐྱ་ན་མ་འདུག་ཤི་ཆ་དྲིན་སུ་ནས་ཤི། ཤི་ཆ་ར་ག་འདྲ་ཆོམ་སྐོར་ཅིག་བསྟན། འདམ་པ་གར་ལྷའི་རི་ཇོ་ལ་ད་ཅ་པ་ལ། ཨའི་ཤི་ཆ་ར་འདམ་པ་ཆ་བ་སི་སི་ན་འདམ་པ་འཁོར་གི་ར། འདམ་པ་ཆག་ཆག་ལ་ཆོ་མེད་ཇོ་ཆོམ་ར་ཅ་པ་ལ་པེ་ར་གོན་ཆ་པེ་ར་གོན་པེ་ར་གོན་གི་གི་པ་ཇོ་ཡིན། ད་ང་ཚོ་གར་འགྲོ་ལ་ད་ལྟ་ནའི་དགོང་དག་ཁ་ལག་ཟ་ར་ཐ་ལི་ཟ་ག་ཕེབས་དགོས་རེད། ཚོ་ཚོ་དེ་བི་ཟི་ལ་ནིའུ་ཡོག་ལ། ནིའུ་ཡོག་ལ་ཤོག་ལ་ཟེར་སྐྱིད་པོ་རེད་ལ་ཟེར་མོ་གི། ཡིན་ཧོ་ཏུ་ཡ། ཡིན་ཧོ་ཏུ་ཡ། Next one. ཐ་ལི་སྐད་གྲགས་ཆེན་པོ་འདིར། Woodside. ཐ་ལི་ཟ་ས་རེད། Kathmandu Fusion. Thank you. ག་རེ་ག་རེ་ཡོད་རུང་ན། ཐ་ལི་སུ་ཀུ་ཊི་ཌ་རའི། ད་ལྟོས་ཁྱོད་རང་མི་འདུག་ན་ཡོད་ན་མོ་ཧང་། Sorry, beef. ལ་བིཕ་སུ་ཀུ་ཊི་ཐ་ལི་ད། ཨ་ནི་ཧ་ས་ག་ག་རེ་ཞིམ་པོ་རེད། ཕིཤ་ས་ག་ལོ་ཀལ་ཅི་ཀེན་ལ་ལོ་ཀལ་ཅི་ཀེན་ཞིམ་པོ། ལོ་ཀལ་ཅི་ཀེན་ང་འོ་ནི་ཁ་ང་འོ་ནི། ཕིཤ་ག་འདྲ་ལུས་རེད། ཕིཤ་ག་འདྲ་ལུས་ན་ཧ་མེད་ད། You want fish fry thali? Fish fry thali ད་མོ་ཨ། ལོ་ཀལ་ཅི་ཀེན་ས་ལོ་ཀལ་ཅི་ཀེན། One local chicken thali. ད་རང་རང་། Yeah. ཤི་ན་ར་གི་Appetizer ལ་ག་རེ་དགོས་ཅིག་དགོས། ར་གི་མུ་ཏེ་བཙོང་ང་། ར་གི་མུ་ཏེ་མ་རེད་ཁོང་ཚོ་འདི་ས། Appetizer ལ་ཅིག་དགོས་འདུག Appetizer ག་རེ་ཡོད་ད། Let me see. ད་རིང་ག་རེ་མང་ལོས་ནང་ལོ་མང་པོ་ཡིན་ན་ས་ཐུབ་མ་འདུག་ཨ་ལི་ས་ག་ལེ་རེ་ལེ་སུ་ཏི་ས་མན་ས་ལ་དེ་དེ་ས་ལ་དེ། དེ་མ་ངེམ་ནོ་ད། ཁར་མི་དེ་གཉིས་རབ་སི་ཡིན་ས། ཡག་པོ་ཞིག་བཏགས། ཨ་མ། ཆང་གི་ཕུ་ལ་ཡིན། ཁྱེད་ཚོ་ཡའི་རྩེད་མོ་རྒྱག་ཤེས་འདུག་པ། ཁྱེད་ཚོ་ཡའི་རྩེད་མོ་པར་རྒྱག་ཤེས་འདུག་ལེ། ང་ཚོ་ལོ་དྲུག་ཡོད་ཐ་ལི་ས་ནི། ཨ་ནི་ང་རང་གཉིས་ཌེ་ཊི་ང་རང་གཉིས་ཌེ་ཊི་སང་ཉིན་ཡང་འགོ་ནི་རེད། ཨ་ནི་ཅིན་ཀུ་དེ་དེ། ད་མོ་ངའི་ཅ་ཏི་པ་ཏི་རེད་ལེ་ཅ་ཏི་པ་ཏི། སྣབས་ཁུ་ཚིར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 ་དཀར་པོ་ང་ཚོ་མཉམ་འགྲོ་གི་རེད། དེ་ག་ནས་ཝར་ཀིང་སི་རེད། འདི་ལོ་ཀོ་རེད་པ་གི་ཨེགས་པི་རེ་སི་རེད། འདི་སི་ཊོབ་ཞེ་དྲག་གང་མར་ས་གུར་གུར་ལོ་ཀི། ནིའུ་ཡོག་ཞོགས་ཀའི་ཆུ་ཚོད་ག་ཚོད་10་ཕྱེད་ཀ། 10་དང་ཕྱེད་ཀ་ཨེ་འདྲ་འགྲོ་ཞིག་རེད། ཨ་ལས་ཕ་ཆུ་དེ། This is Hunters Point Avenue. ད་འགྲོ་སོ་ལ་ན་ད་ད་འོང་ཞིག་ན་འགྲོ་སོ། ད་ང་ཚོ་སླེབས་རེད་ལས་ང་ཚོ་འདི་ག་ཅིག་བེ་ཀ་རི་དེར་འགྲོ་རེད་ཟེར་ནོ། ཆ་ཆ་ཆ། ཞེ་ན་ཚ། ནིའུ་ཡོག་ད་ལྟ་ངེད་ཀྱི་སི་ཊེ་ཤན་ག་ཅིག་མིང་ཅིག་བཏོན་སོང་། འོ་འདི་ག་ཅིག་ད་ག་ཀྲབ་རུ་ཤིང་ཚ་རེ་བྱས། འོ་འདི་ག་ཅིག་བེ་ཀ་རི་འགྲོ་ཡ་ར། མོ་ལ་ན་བེ་ཀ་རི་དེ་དཔེ་སྐད་གྲགས་ཆེན་པོ་རེད་ལ། བེ་ཀ་རི་ལ་དུས་ཚོད་གཅིག་ལ་ཀྲོ་སན་གཅིག་གཏོང་དགོས་རེད་ལ་ཟེར། འོ་འདི་ར་ཡོད་དཀའ་ལས་ཁག་པོ་ལ་ཟེར། འོ་འདི་ར་ལ་ཁ་ཆེ་རེད། ཞེ་ན་དཔེ་སྒུག་དགོས་རེད་ལ་ཟེར། ཨ་ནི་ལན་དུ་འབྲི་དགོས་རེད་ལ་ཟེར། ཨ་ནི་འོ་ཅིག་ད་རིང་ མོ་ཡིས་ང་ལན་འདི་ག་ཁྲིད་ལེ་རེད་ལེ་ཡིན་ད། ད་ལན་འདི་རུ་བྱས་ཡིན་པ། ཨ་ནི་རག་ན་ཁྱེད་ཚོ་སྟོན་གོ། མ་རག་ནས་པས་ཁྱེད་ཚོ་ལབ་འོ་ཕློབ་ཆགས། ད་ལན་རིང་པོ་ཡིན་ན་ནི་ཁྱེད་རང་འགོར་གྱི་ཡང་དོ་ཤོད་རེད་ལེ་ཡིན་ད། ཊུ་རིསི་ལན་འདི་ག་ཁྲིད་ལེ་རེད་ལེ་མོ་ཡིས་ཊུ་རིསི། ཊུ་རིསི་དེ་ལན་འདི་ཤིང་ཁྲིད་ཤིང་། ནིའུ་ཡོག་ལ་ལིག་ར་ལ་མི་ག་ཅུ་མ་ཅུ་སྐད་བཤད་ཡོད་མ་རེད་ལ་ཟེར་ཡ། ཧོམ་ལེ་སི་འདི་ད། ང་ཚོ་ནི་སྐད་ཀྱི་ཧོམ་ལེ་སི་ལ་སྐད་བཤད་སྐད་ཆ་ཡོད་ཞུ་ཡག་པོ་རུ་ཤེས་ག་དེ་བཤད་ཡོད་མ་རེད། པི་ཆ་ཀར་གིར་ད་ལ་ཟེར། བཅོམ་གིར་ད་ལ་ཟེར། ཀིཌ་ནེབ་བྱེད་གིར་ད་ལ་ཟེར་གི་ཤི་ན་ཡོད་མ་རེད་ན་འདི་ཝོག་སའིན། སོ་སོ་ཁྱོད་རང་ན་སོ་སོ་ཁྱོད་མ་འགྲོ་འགྲོ་འགྲོ། ཝན་ཝེ་རེད་ཤི་འགྲོ་ཧ་མེད་མི་འདུག་ད། འདུག་ད་ད་མི་མོ་ར་མོ་ར་མི་འདུག་དེ་འདྲེ་ཨོར་ཡོད་མ་རེད་ལེ་འདི། སི་ཊོབ་ལའིཊ་ད། སི་ཊོབ་ལའིཊ་ད་བྷར་མི་ཇ་ལ་ཤི། ཚོང་ཁང་འདི་འདིར་དེ། ཚོང་ཁང་འདིར་ད། ཚོང་ཁང་འདི་མིང་འདིར་ད། ང་ཀློག་ཐུབ་མི་འདུག་སོ་རི། ཁྱེད་ཚོ་ཀློག་རོགས་བྱེད། ད་ལན་ད་ཀྲོ་སན་གཅིག་ར་ལ་ལན། ད་ལྟ་འདི་ནས་ཕར་འགྲོ་དགོས། ཕར་ལན་འདུག་ར། ད་ང་གཉིས་ལ་སི་ཊེ་ཤན་ལན་ན་རག་གི་ཡོད་རག་མི་ཧང་མ་སི། ཁ་ཆ་ལེན་པ་ནི། ད་ང་ཚོ་འགྲོ་ར་སུ་ལེ་ལན་ཌིང་ནང་དེ་འགྲོ། འདི་རེད་ལེ་བེ་ཀ་རི་སྐད་གྲགས་ཆེན་པོ་དེ་ལན་ཌིང་མ་གཏོགས་རག་པ་མ་རེད་ལ། ད་ང་གཉིས་ལ་རག་འདུག་ལ། this time ང་གཉིས་ལ་རག་ད། ཡེ་སི་འདུག་ལ་རག་གི་ར་སྟོན་ལ། ཡ་སྐད་གྲགས་ཆེན་པོ་ལ། ཁ་འདི་མི་གཅིག་ལ་གཅིག་མ་གཏོགས་ད་ཡོད་མ་རེད་ལ་མ་རེད་ང་རེད། མེ་ཀ་རོ་ནི་དང་ཚང་མ་འདུག་དེ་ལ་ཡང་། ཁོའི་དེ་ཟ་ཚར། ཁོའི་ཟ་དེ་དེ་ཌའི་ནིང་ཨེ་རི་ཡ། ཟ་མིང་འདིར་ད་ཁྱེད་ཚོ་ཀློག་རོགས་བྱེད། ང་ཧང་མེད་ང་འདི་ལ་བ་ཀ་ཁ་བོ་པྲོ་ནན་སི་ཨེ་ཤན། ཕ་རེན་ཆི་གི་ལོ་ན་ལ་ཕ་ཡེ་ཏེ། ལ་ཕ་ཡེ་ཏེ་དོ་ཤི་ལ། And one this Noel. One, one each. Yeah, one. ད་འདི་ཉོ་ལེ། One chocolate and one this one. Noel Supreme. ལན་འདི་ནི་ཡ་གོ་ཆོད་ཤ་ལེ་ག་རེ་དན་ཏ་ར་ཏེན་ད་ར་སུ་ལེ་ད། སིག་ནལ་དེ་ཡོད་མ་དེ་ལ་སིག་ནལ། སྐྱིད་ལ། ཤོ་དེ་འགྲོ་ལ་སུ་ག་དེ་ལ་དེ། ཨ་ཡེ་ཇོག་མ་ལ་དེ་འགྲོ་ལ་ར་དེ་ས་ཤུ་ཡོད་སོམ་ས་ར། ཤོ་དེ་འགྲོ་ལ། འདི་ཡོར་དེ་ར་ས་ས་ས་མི་འདུག་ཤི་གི་ཊེན་ནང་འཛུལ་དུ་ཊེན་པ་ལེ་ཊི་ཕོམ་དེ་ས་ཡ་མི་འདུག་ཨ་ཙི་པ་ལ། འདི་ཡེ། པ་ལ། ག་ལེ་རེ། ཨོ་ཁེ། ཁ་ཤིང་། གུཤ་གུཤ་མོ་རེ། ཆེལ་སི་མར་ཀེཊ་སླེབས་སོང་། འདི་ལ་མོ། Right here. ཏིང་ཏིང་ཅིག་གོ་ཇི་གི་ཇི་གི་ཆི་རུ་ཆི། སིག་ནལ་འབྲེལ་བ་ཡོད་མ་རེད་ལེ། འབྲེལ་བ་མེད་ད་འགྲོ་འགྲོ་ཆི་སིག་ནལ་མེད་ལེ། ཁ་ཆེ། སིག་ནལ་འབྲེལ་བ་མེད་ལེ། འགྲོ་འགྲོ་ཆི་དུ་ལེ་ཝག་སའིན་མེད་ལེ། བཟོ་ཡོད་མ་རེད་ལེ། ཆེལ་སི་ཡ་རེད་དོ། SLC ཆེལ་སི་རེད། འདི་གི། འདི་ལམ་ལ། གཙང་མ་གཙང་མ། ཨ་མ་ཚ་བོ། ངའི་གྲོགས་མོ་དེ་ད། ང་རང་གི་བ་ཅི་པན་གྱི་དོ་སི་རེད་ལེ། སྣབས་ཏུ་ཚིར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 ་ནང་གྲོགས་མོ་ཡིན་ཟེར་འགྲོ་བྱས་ར། ཨ་ནི་སྣབས་ཏུ་ཚིར་ཚིར་ཚིར་སློབ་གྲྭ་ཨོལ་མོ་སི་ཊི་ལའིཀ་འཛིན་གྲྭ་བདུན་པ་བརྒྱད་པ་དང་མཉམ་དུ་འགྲོ། ཧི་རོ་ནི་རེད་ལེ། ད་མོ་ང་ཚ་མཉམ་མཉམ་འགྲོ། མོ་སྙིང་རྗེ་ཧབ་ཏ་གཅིག་གོང་གོ་ཞུ་དོ་ང་ཚ། འཆམ་ག་ཁྲིད་ཡ་ཞུ་དོ་ཡིན། འོ་དེ་དེ་འོ་ད་དེ་དེ་ཕ་ཡི་སྟོང་པར་བྱེད་དུས། ཕ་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 ཡི་སྟོང་པར་བྱ། རྐུབ་ཆ་གཅིག་ཡོད་དེ་ཆོ་འགྲོ་འགྲོ། ཀོ་རོ་སན་འདི་ཟ་ལེ་རེད་ང་ཚོ་ར། མོ་འདི་ཁྲིས་མཱས་ཊི་རི་རེད་ཤག་ཁྲིས་མཱས་ཊི་རི་རེད། ཀོ་འདི་ཀོ་ཤི་ཟེར་སྔ་མོ་ཞིབ་འདུག་ལ། ཞིམ་པོ་ཞིམ་པོ། ཀྲིམ། ལེན། ཡ་ལག་པ་ཀྱང་། ཁ་པོ་ལིང་རེ་ལེན་ཐ་ཐ། འདི་མེན་འདི་གར་འདུག་ལབ་ན་ཚང་མ་ཟ་ས་འཐུང་སར་ཤི་ཟ་ས་འཐུང་ས་ཡ། ཕུཌ་ཀོར་ཊ་ལྟ་བུ་རེད་ཤི་ཡ། ད་སོ་སོ་ག་རེ་ཟ་ཡིན་ཁྲོན་ད་ག་རང་སོབ་ཅེས་ད་ང་ཚོ་དེ་འགྲོ་ཡ་རྒྱ་གར་དེ་ཊི་རིག་ཊ་རའི་བྱས་ཡིན་པ་ཆོ་ཊེ་མི་ཡ་ལས་དེ། देश विदेश आया लेकिन देश ག་རེ་གཅིག་ལས་འཇོག་ག་རེ། དེ། ཆོ་ཊེ་མི་ཡ་ཆོ་ཊེ་མི་ཡ་ཟ་ཁང་མིང་ཆོ་ཊེ་མི་ཡ་རེད། ཆོ་ཊེ་མི་ཡ་ཆོ་ཊེ་མི་ཡ་ཀ་སྟུ་རི་མེ་ཐི། ཅེ་ངའི་ཕེ་ཝ་རི་ཊི་ལེ་སི་རེད་ལ་ཡིན་ད་མ་ས་ལ། མ་ས་ལ་ལེ་སི་དེ་ལ་ངའི་ཕེ་ཝ་རི་ཊི་རེད་ངའི་ལེ་སི་ལ། ལེ་སི་གཅིག་མ་སྟོན་མི་འདུག་འོན་ཏེ་ངའི་ཕེ་ཝ་རི་ཊི་དེ་སྟོན་ག་ཞིག་ལ་གི་མ་ལ་འདི་ཀུར་ཀུ་རེ། Red Label. ཀུར་ཀུ་རེ་खाओ मस्त हो जाओ ཟ་ཁང་རོ་རེ་ཞིག་ར་ཡིན་ན་ཨེ་འདི་རོ་སུ་ཞིག་ཏཱཇ་ཏཱཇ་མ་ཧལ། པན་པུ་རི་ང་ཡིན་ར། ད་17་ད་བུ་དེ་ཝའི་བྲེཊ་བྱེད་ཀྱི་འདུག་ཝའི་བྲེཊ་བྱེད་ར་ནི་མི་འདུག་ལེན་ག་འགྲོ་རེད་ལེན། མོ་ཆར་ཇི་མ་སོང་། སྡེ་བ་ལ་ཚང་མ་ཨེ་འདི་རོ་ཡུ་སི་བྱེད་ཀྱི་རེད་ལ་སོང་ད་ད་ཡོད་མ་རེད་ཀྱང་། ང་ཚོ་ཡ་ཁ་རུ་ད་འདུག་ག་ས་མོ་ས་ང་ཡིན་ར་ས་མོ་ས་རྐང་དྲུག་ལ་སྒོར་མོ་དགུ། ཌོ་ལར་དགུ། པན་པུ་རི། ཆ་མོ་ར་ཆ། ཆ། ཟ་ཁང་མིང་འདི་རེད་ལས་ཆོ་ཊེ་མི་ཡ་ཆོ་ཊེ་མི་ཡ་བ་རེ་མི་ཡ་སུ་བ་ཨ་ལ། Wow. ཆུ་དེ་ཡོད་ཞིག་པོ་འདུག་ཡ། མ་ཡོད་ཞིག་པོ་འདུག་ཡ། Wow. ཨོ། ང་ཚོ་དེ་འདྲ་ཐུག་སོང་། ཐུག་མ་སོང་། ང་ཐོག་མ་ཐོག་ཞིག་འདུག་ཀྱང་། ཨོ་འདི་སྔ་མོ་མ་རེད། ཨ་མ་ཨེ་ཞིག་འདུག་ཀྱང་། ཨ་ལོ་འདི་ཙམ་ལ་ཟ་ཟིན། ཨོ་འདི་ཙམ་ལ་ཟ་ནི་འདི་ལ། ལོང་མི་འདུག་གས་པི་ཤ་སྒོར་མོ་དགུ་སྤྲད་ནས་པ། འདི་ཏེ་ནི་ལོང་ང་། ཨ། ཏེ་ནི་ལོང་ང་། ང་ཚོ་འདི་སྟོད་གོ། ད་འདི་ལི་སོ། ང་འདི་འདི་མི་འདི། ཨོ་འདི་འདི། ཁོ་ཚོ་དེ་ཨེ་ཞིག་མི་འདུག་ལ། ཚོ་དེ་ཨེ་ཞིག་མི་འདུག་མ་པི་དུ་ལ་ཇ་ཨ། ལ་པི་དུ་མི་ཅིག་ཡོད་མོ་ཁོ་དེ་ཅིག་ལ། མ་འོ། མ་མ་རེ་ཞིག་འདི་ག་ལེ་ནས་གོམ་ཆེན། དང་པོ་ངས་ཁ་ཅིག་ལོག་ཡོང་འདུག་ཞིམ་པོ་མ་བསམ་རྒྱུ་ཡ་ཏྲི་ཏའི་ཆེད་དུ། ས་མོ་ས་ཉོ་ཡོད་ལ་ཡིན་ད་ལ་ས་མོ་ས་རྐང་དྲུག་ཡོད་ལ་མང་དྲགས་འདུག་ལ་ཡིན་པ། རྐང་གཅིག་འགྲོ་རག་རེད་ལ་ཡོད་མ་རེད་ས་པི་ལེ་ཊི་གཅིག་རྐང་དྲུག་རག་ཡིན་ནས་གྱོང་མི་འདུག་ཞིམ་པོ་འདུག་ག་ཅི་ས་མོ་ས་དོ་ཆུང་མོ་དེ་འདི་སའི་ཛི་ཏག་ཏག་ཨོ་མ་འདི་ཞིམ་པོ་འདུག་ཧ་ར། ཆུ་ཞིམ་པོ་འདུག་ཁ་ཐོག་ཞིམ་པོ། ཡང་ཞིམ་པོ། Acho que esse é o meu, mas a gente divide. Esse. Esse é entradinha com ད་རིང་ངི་ནེག་སི་ཊི་སི་ཊོབ་འདི་དེ་རེད། དེ་པཱརཀ་དེ་རེད། བྷ་ར་ཡན་པཱརཀ། ང་རང་ཡིན་གཅིག་ཆམ་གཅིག་ལ་ད་མགོ་བོ་སྐྲ་བོར་ཟིག་ཞིག་དང་། ཊེན་འདི་ཁོ་རང་ཡོད་དཀའ་ལས་འདུག་ཝ་ཡ་ཟིག་མ་ཟིག་ཕག་ཟིག་ཟིག་སའིཌ་ཁོ་རང་ཚོང་ཁང་རེད་ཤག་སའིཌ་ཁོ་རང་ཚོང་ཁང་རེད་ཤག་ རྒྱ་གར་སི་ཊི་རིཊ་ཕུཌ་རེད་ཤག་ཇན་ཇན་ཇན། འདི་ནིའུ་ཡོག་གི་ཅིག་ལའི་བྲེ་རི་ལ་ཟེར་བ། པབ་ལིག་ལའི་བྲེ་རི། ལའི་བྲེ་རི་ནང་ཆེན་པོ་དེ་དག་དང་ནིའུ་ཡོག་པབ་ལིག་ལའི་བྲེ་རི་ཡ་ཡོད་ཆེན་པོ། ཚ་བོ་འདུག་ར། ད་ང་གཉིས་5 Avenue ལ་ལེཕ་ཊི་རེད། སྒང་དེ་ནས་ལེཕ་ཊི་ཡིན་ན་འདི་གི་ལེཕ་ཊི་འདི་ལེཕ་ཊི། 5th Avenue ཡ། ད་འདི་ཁྲིས་མཱས་ཊི་རི་འདི་ལྟ་ཡ་ཡོད་ལ་ཟེར། ལོ་རྟག་པར་སི་ཊེ་ཊི་ག་རེ། སི་ཊེ་ཊི་གཞན་པ་ནས་ཁྱེར་འདི་ལ་སྒར་གོ་རེད་ཟེར་ད། ཁྲིས་མཱས་ཊི་རི་འདི་ལྟ་ཡ་ཟེར་དེ་མི་ཞུ་མང་པོ་ད་ཨ་ལེ་ཤི། མོ་རང་ཧེ་རོ་ནི་འགྲོ་དེ་རེད་ལན་དེ། འདི་ད་ག་ལེ་མོ།